ད་ལྟ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ང་རང་ཚོའི་བསོད་ནམས་ཀྱི་བགོ་སྐལ་དུ་དགུང་ལོ་90་ལ་ཕེབས་ཀྱང་སྐུ་གསུང་ཐུགས་ལྷན་ནེ་ལྷང་ངེ་ལྷམ་མེར་བཞུགས་པའི་སྐབས་སུ་སྐུའི་ཡང་སྲིད་སྐོར་ཁ་ནས་ཞུ་མ་ཕོད་པ་ལྟ་བུ་འདུག་ཀྱང་། དགོས་པའི་དབང་གིས་གནས་ཚུལ་དེའི་སྐོར་ཞུ་དགོས་ན། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་ཡང་སྲིད་ཕེབས་ཕྱོགས་སྐོར་མཐའ་མའི་ཐག་གཅོད་དེ་ད་ལྟ་སྐུ་འཚོ་ཞིང་གཞེས་པའི་ ༸གོང་ས་༸སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་སྐུ་ཕྲེང་14་པ་ཆེན་པོ་མཆོག་གང་ཉིད་ཁོ་ན་ལ་ཡོད་པ་ཡིན་ཞེས་ཞུ་རྒྱུ་ཡིན་པས། མགོན་པོ་གང་གི་ལམ་སྟོན་བཀའ་སྲོལ་གང་ཕེབས་དེ་ཉིད་ལ་རྒྱབ་སྐྱོར་དང་བརྩི་བཀུར་དང་ལེན་ཞུ་རྒྱུ་ཡིན། གངས་ཅན་དྲན་པའི་སྣང་ཆ་རེ་རེས་ཀྱང་། རྨོངས་པའི་མུན་པ་ཀུན་ནས་བསལ་བ་དང་། གཏན་བདེའི་ལམ་བཟང་བདེ་བླག་སྦྱིན་པའི་ཕུལ། ༸གོང་ས་༸སྐྱབས་མགོན་ཆེན་པོའི་བདེན་བྱིན་སྩོལ། ཞེས་ང་རང་ཚོ་བོད་མི་རྣམས་ཀྱི་མགོན་སྐྱབས་དཔུང་གཉེན་དམ་པ། འཛམ་གླིང་ཞི་བདེའི་དེད་དཔོན་ཆེན་པོ། ལྷ་དང་བཅས་པའི་འགྲོ་བ་ཡོངས་ཀྱི་འདྲེན་མཆོག་བླ་ན་མེད་པ། འཕགས་པ་སྤྱན་རས་གཟིགས་མིའི་གཟུགས་སུ་རྣམ་པར་རོལ་པ། ༸གོང་ས་༸སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་གི་ཞབས་ཀྱི་པདྨོའི་མདུན་ལ་སྒོ་གསུམ་གུས་ཕྱག་གྲངས་མེད་སྔོན་དུ་ཕུལ་བའི་སྒོ་ནས། འདི་གར་ཆོས་ཚོགས་ཐེངས་15་པའི་ཚོགས་མགོན་དུ་ཕེབས་པའི་བསྟན་བདག་བླ་ཆེན་རྣམ་པའི་དབུས། བླ་སྤྲུལ་མཁན་པོ་དགེ་བའི་བཤེས་གཉེན་གྱི་འཕགས་ཚོགས་དགེ་འདུན་གྱི་སྡེ་དང་། བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་རྣམ་པས་དབུས་པའི་སྲི་ཞུ་བ་རྣམས་དང་། ཆོས་གྲོགས་ཕོ་མོ་ཡོངས་ལ་ཐོག་མར་ངས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ད་རིང་སྔ་དྲོ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་རང་ཅག་བོད་འབངས་ཡོངས་དང་འཛམ་གླིང་འདིའི་ནང་གི་དད་ལྡན་ནང་པ་ཡོངས་ནས་ཇི་ལྟར་གཅིག་རྗེས་གཉིས་མཐུད་པའི་གསོལ་བ་ཕུར་ཚུགས་སུ་བཏབ་པ་ལྟར། བསྟན་དང་འགྲོ་བའི་དོན་དུ་རྒྱལ་དབང་སྐུ་ཕྲེང་རྒྱུན་མཐུད་གནང་རྒྱུའི་ཞལ་བཞེས་བཟང་པོ་བདག་ཅག་རྣམས་ཀྱི་སྤྱི་བོའི་རྒྱན་དུ་བཀའ་དྲིན་སྨིན་སྩོལ་བྱུང་བ་ལ། ངས་དཔལ་ལྡན་ས་སྐྱ་པ་ཡོངས་ཀྱི་ཚབ་ཞུས་ནས། དགའ་དད་སྤྲོ་གསུམ་གྱི་སྒོ་གསུམ་གུས་པས་དགའ་བསུའི་འཚམས་འདྲི་ཞུ་རྒྱུ་ཡིན། ད་ལྟ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ང་རང་ཚོའི་བསོད་ནམས་ཀྱི་བགོ་སྐལ་དུ་དགུང་ལོ་90་ལ་ཕེབས་ཀྱང་སྐུ་གསུང་ཐུགས་ལྷན་ནེ་ལྷང་ངེ་ལྷམ་མེར་བཞུགས་པའི་སྐབས་སུ་སྐུའི་ཡང་སྲིད་སྐོར་ཁ་ནས་ཞུ་མ་ཕོད་པ་ལྟ་བུ་འདུག་ཀྱང་། དགོས་པའི་དབང་གིས་གནས་ཚུལ་དེའི་སྐོར་ཞུ་དགོས་ན། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་ཡང་སྲིད་ཕེབས་ཕྱོགས་སྐོར་མཐའ་མའི་ཐག་གཅོད་དེ་ད་ལྟ་སྐུ་འཚོ་ཞིང་གཞེས་པའི་ ༸གོང་ས་༸སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ། སྐུ་ཕྲེང་14་པ་ཆེན་པོ་མཆོག་གང་ཉིད་ཁོ་ན་ལ་ཡོད་པ་ཡིན་ཞེས་ཞུ་རྒྱུ་ཡིན་པས། མགོན་པོ་གང་གི་ལམ་སྟོན་བཀའ་སྲོལ་གང་ཕེབས་དེ་ཉིད་ལ་རྒྱབ་སྐྱོར་དང་བརྩི་བཀུར་དང་ལེན་ཞུ་རྒྱུ་ཡིན། སྔོན་བདག་ཅག་གི་སྟོན་པ་ཞལ་བཞུགས་པའི་དུས་སུ། སྟོན་པའི་ཞབས་ལ་གཏུག་ཅིང་ཉིད་ཀྱི་དྲུང་ནས་གསུང་ཆོས་དངོས་སུ་ཞུ་རྒྱུའི་སྐལ་བ་དང་ལྡན་པ་འཁོར་ལྔ་སྡེ་བཟང་པོ་དང་། ཀུན་དགའ་བོ་དང་ཤཱ་རིའི་བུ། མོའུ་འགལ་གྱི་བུ་ལྟ་བུ་ལ། ང་ཚོས་ག་ཚོད་ཀྱིས་མངོན་པར་བསྟོད་ཅིང་སྐལ་བ་དང་ལྡན་པ་བརྩི་གི་ཡོད། ང་ཚོས་བསམ་བློ་ཡག་པོ་བཏང་ཤེས་ན། ང་རང་ཚོ་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་ལྟ་བུའི་སངས་རྒྱས་དངོས་འཛམ་བུའི་གླིང་དུ་བྱོན་པའི་དུས་བཟང་ཞིག་ལ། མི་ཡུལ་དུ་སྐྱེས་པ་ཙམ་མ་ཟད། དེའི་འཁོར་དུ་གཏོགས་ཅིང་ཐེག་པ་རིམ་པ་ཡོངས་སུ་རྫོགས་པའི་གསུང་ཆོས་སོགས་ལན་གཅིག་གཉིས་ཙམ་མ་ཡིན་པར། ལན་གྲངས་དུ་མར་ཞུ་རྒྱུ་བྱུང་བ་ནི་བསམ་ཡུལ་ལས་འདས་པའི་སྐལ་བ་བཟང་པོ་ཡིན། དེ་འདྲ་ཡིན་ན་ཡང་བླ་མའི་ཞལ་རས་མཇལ་བ་དང་གསུང་ཆོས་ཐོས་པ་ཙམ། གནས་སྐབས་དང་མཐར་ཐུག་གི་བདེ་བ་ཐོབ་དཀའ་ལས་ཁག་པ་ཙམ་ཡིན། དཔེར་ན་ འཕགས་པ་ཀུན་དགའ་བོས་སྟོན་པ་བཅོམ་ལྡན་འདས་ཀྱི་ཉེ་གནས་གནང་ནས་ལོ་25ཞབས་ཕྱི་ཞུས་པ་རེད། ཡིན་ན་ཡང་ཁོང་སྟོན་པ་མྱ་ངན་ལས་འདས་པའི་རྗེས་སུ་ཐོས་པའི་དོན་ཉམས་སུ་མ་བླངས་པས་མ་གཏོགས་དགྲ་བཅོམ་པའི་གོ་འཕང་ཐོབ་པ་མེད་པ་ཡིན། དེ་འདྲ་སོང་ཙང་ང་རང་ཚོས་ཀྱང་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་གསུངས་པའི་གདམས་ངག་དེ་ཚོ་ཉམས་སུ་ལེན་ཐུབ་པ་གནང་རྒྱུ་གལ་ཆེན་པོ་ཡིན། ང་ཚོ་བོད་མི་ཚོས་རྒྱ་ཆེན་པོ་དང་དོན་ཟབ་དེ་འདྲ་ཉམས་སུ་ལེན་མ་ཐུབ་ནའང་གོང་ས་མཆོག་གི་གདམས་ངག་ཡོངས་རྫོགས་ཀྱི་སྙིང་པོ། ཚིག་ཉུང་ལ་དོན་ཟབ་པ། ཆོས་དང་འཇིག་རྟེན་ཐམས་ཅད་ཀྱི་གཞི་མ། མི་རིགས་ཀྱི་བླ་སྲོག་ལྟ་བུ་ནི། གཞན་ལ་ཕན་མ་ཐོགས་ནའང་གནོད་མ་སྐྱེལ་ཞེས་པ་དེ་ཡིན། འདི་ནི་ཆོས་ཀྱི་སྙིང་པོ་གཞན་ལ་འཚེ་བ་སྤོང་བའི་བསམ་པ་ཐེག་པ་ཐུན་མོང་བའི་ཚུལ་ཁྲིམས་དང་། སེམས་ཅན་ཐམས་ཅད་ལ་སྙིང་བརྩེ་བའི་ཐེག་པ་ཆེན་པོའི་ཉམས་ལེན་འདུས་པ་ཡིན་ལ། མ་ཟད་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ཐུགས་བསྐྱེད་དམ་བཅའ་བཞི་པོ་ཡང་འདི་ཉིད་ཉམས་སུ་བླངས་པའི་ང་ཚོ་མི་རེ་ངོ་རེ་ནས་འགྲུབ་ཐུབ་རྒྱུ་ཡིན། ང་རང་ཚོའི་རྩ་དོན་ལ་བསམ་ནའང་འདི་ཉིད་ནི་བོད་མི་རིགས་ཀྱི་ཆོས་དང་རིག་གཞུང་ཡོངས་རྫོགས་ཀྱི་སྙིང་པོ། ཡ་རབས་བཟང་སྤྱོད་ཀྱི་རྩ་བ་དེ་ལ་ཆགས་སྡོད་པ་ཡོད་རེད། དེ་ལྟར་ང་ཚོས་ཉམས་སུ་ལེན་ཐུབ་ན། འཚེ་བ་མེད་པ་དང་སྙིང་རྗེས་ཕྱུག་པའི་མི་རིགས་ཤིག་ལ་གཞན་གྱི་མཐོང་ཆེན་དང་བརྩི་བཀུར་ཐོབ་པ་མ་ཟད། སོ་སོའི་མི་རིགས་ནང་ཁུལ་ཡང་མཐུན་སྒྲིལ་དམ་ཚིག་གཙང་མ་ཡོང་རྒྱུའི་རྩ་བ་ཚུགས་རྒྱུ་ཡིན། ང་ཚོའི་བསམ་སྦྱོར་དང་རང་ནུས་གང་ཐུབ་ཀྱིས་གདམས་ངག་འདི་ཉིད་ཉམས་སུ་ལེན་ན། གོང་ས་མཆོག་སྐུ་ཚེ་ཞབས་པད་ཡུན་དུ་བརྟན་པ་ཞུ་བའི་ཆེད་དུ་ང་ཚོས་ཕུལ་ཐུབ་པའི་འབུལ་བ་ཡག་ཤོས་དེ་ཡིན་པ་མ་ཟད། རང་གཞན་ཚང་མ་ལ་གནས་སྐབས་དང་མཐར་ཐུག་ཀུན་ཏུ་བདེ་སྐྱིད་ཀྱི་རྩ་བ་ཚུགས་པ་ཞིག་ཀྱང་ཡོང་རྒྱུ་ཡིན། ད་ལན་ཆོས་ཚོགས་འདིའི་སྐབས་བཀའ་བསྡུར་ཞུ་རྒྱུའི་གནད་དོན་གལ་ཆེ་ཤོས་ཤིག་ང་རང་གི་ངོས་ནས་ཆོས་སྡེ་ཁག་ནང་དགེ་འདུན་པའི་གྲངས་ཀ་ཉུང་དུ་འགྲོ་གི་ཡོད་པའི་དཀའ་ངལ་དེ་མཐོང་གི་འདུག་འདི་ནི་མ་འོངས་པའི་ལོ་20་30ནང་བོད་ཀྱི་སངས་རྒྱས་ཀྱི་བསྟན་པ་དེ་མུ་མཐུད་གནས་དང་མི་གནས་ལ་ཐད་ཀར་འབྲེལ་བ་ཆགས་ཡོད། སངས་རྒྱས་ཀྱི་བསྟན་པ་དགེ་འདུན་གྱི་སྡེ་ལ་རག་ལས་ཡོད་གསུངས་པ་ཡིན་དུས། འདི་ནི་གནད་འགག་ཆེན་པོ་ཞིག་ཡིན། འདི་ང་ཚོ་བོད་པ་ཙམ་མ་ཡིན་པར་ནང་པའི་ལུང་པ་མང་པོ་ལ་དཀའ་ངལ་འདི་འཕྲད་བཞིན་པ་ཡིན། ང་ཚོ་ཚང་མས་དགེ་འདུན་གྱི་གྲངས་ཚད་དང་སྤུས་ཚད་གཉིས་ཀ་ག་འདྲ་བྱས་ནས་ཡར་རྒྱས་གཏོང་དགོས་པའི་སྐོར་བསམ་ཚུལ་བསྡུ་རུབ་གནང་དགོས་ཀྱི་འདུག་ང་རང་གི་བསམ་ཚུལ་ལ་གྲངས་ཀ་དེ་ག་ཚད་ཀྱིས་མང་བ་ཡོད་ནའང་དེའི་ནང་སྤུས་ཚད་ཡག་པོ་ཡོད་པ་དེ་འདྲ་ཐོན་རྒྱུའི་རེ་བ་ཆེ་བ་ཡོད་རེད་དྲན་གྱི་ཡོད། རང་ཉིད་ཀྱི་ཉམས་མྱོང་དང་མཐོང་ཚུལ་ཞིག་ཞུས་ན། ནང་པའི་ཕྲུ་གུ་གང་མང་མང་ལ་ཁོར་ཡུག་བཟང་པོ་ཞིག་ནང་ལ་ཕྱི་ནང་གཉིས་ཆར་གྱི་ཤེས་ཡོན་ཚད་དང་ལྡན་པ་ཞིག་སྤྲད་ཐུབ་ན། ཕྲུ་གུ་དེ་ཚོ་ལུས་སེམས་གཉིས་ཆར་འཚར་ལོངས་བྱུང་བའི་རྗེས་ལ་རང་མོས་ཀྱི་གྲྭ་བཙུན་བྱེད་པ་བྱུང་ན་སྤུས་ཚད་དེ་ཡག་ག་ཡོང་གི་མེད་ནམ་དྲན་གྱི་ཡོད། དེ་འདྲ་སོང་ཙང་དགོན་པའི་ནང་དེང་དུས་ཀྱི་ཤེས་ཡོན་གཞུང་འབྲེལ་གྱི་ངོས་ལེན་ཡོད་པ་ཚད་དང་ལྡན་པ་སྤྲོད་རྒྱུ་དེ་ཧ་ཅང་གལ་ཆེན་པོ་ཞིག་མཐོང་གི་འདུག་ང་ཚོའི་གྲྭ་བཙུན་ཚོ་ཡིན་ན་ཡང་སྤྱི་ཚོགས་ཤིག་ནང་ལ་བསྡད་དགོས་པ་དང་སངས་རྒྱས་ཀྱི་བསྟན་པ་ཡང་དེ་འདྲའི་སྤྱི་ཚོགས་ཤིག་ནང་ལ་འཛིན་སྐྱོང་སྤེལ་གསུམ་གནང་དགོས་དུས། དེང་དུས་ཀྱི་ཤེས་ཡོན་ཚད་དང་ལྡན་པ་ཞིག་མེད་ཐབས་མེད་པ་ལྟ་བུ་ཆགས་འདུག་དྲན་གྱི་འདུག་འདི་འདྲའི་ཤེས་ཡོན་གཉིས་འཛོམས་ཤིག་བྱུང་ན། སྤྱི་ཚོགས་ཀྱི་མཐོང་སླེབས་ཐུབ་པ་ཙམ་མ་ཡིན་པར། གནས་སྟངས་གང་འདྲ་ཞིག་ཡིན་ན་ཡང་རང་ཉིད་ལའང་གདེང་ཚོད་དང་སྤོབས་པ་སླེབས་ཐུབ་པ་ཡིན། དགོན་པའི་ངོས་ནས་བཤད་ནའང་ཕྱི་ནང་གཉིས་ཀ་འཛོམས་པའི་གྲྭ་བཙུན་དེ་འདྲ་བྱུང་ན། འཛིན་སྐྱོང་སྤེལ་གསུམ་ལ་ཕན་ཐོགས་ཆེན་པོ་ཡོང་གི་རེད། དགོན་པའི་ནང་དེང་དུས་ཀྱི་ཤེས་ཡོན་གཞུང་འབྲེལ་གྱི་ངོས་ལེན་ཡོད་པ་ཚད་དང་ལྡན་པ་སྤྲད་ཐུབ་ན། དགོན་པའི་གྲྭ་བཙུན་ལོ་ཆུང་རྣམས་ཆོས་སྒོ་མ་ཐོན་པ་ཡིན་ན་ཡང་ལག་ཁྱེར་ཚད་ལྡན་ཡོད་ན་མཐོ་སློབ་སོགས་སུ་འགྲོ་ཆོག་ཆོག་ཆགས་ཡོད། དེ་འདྲ་བྱུང་ན་ང་ཚོའི་གྲྭ་བཙུན་ཟུར་པ་རྣམས་སོ་སོ་སྒེར་གྱི་ཆ་ནས་ངལ་ལས་བྱེད་མ་དགོས་པར་སྤྱི་ཚོགས་ནང་ལ་ལས་ཀ་ཚད་ལྡན་རག་ཐུབ་པ་མ་ཟད། ནང་པའི་སྤྱི་ཚོགས་ཁྱོན་ཡོངས་ནས་བསམ་བློ་བཏང་བ་ཡིན་ན་ཡང་སྤྱི་ཚོགས་དེ་ནུས་པ་ཆེ་རུ་གཏོང་ཐུབ་ཀྱི་རེད་དྲན་གྱི་འདུག་དོན་དངོས་ཐོག་བསམ་བློ་བཏང་ན། ང་ཚོ་དགོན་པའི་ཁག་ནང་གྲྭ་བཙུན་ཆོས་སྒོ་ཐོན་པ་དང་མ་ཐོན་པའི་བརྒྱ་ཆ་ཞིག་བརྩིས་ན། མ་ཐོན་པའི་བརྒྱ་ཆ་དེ་མང་གི་རེད། དཔེར་ན། སློབ་གྲྭ་ཞིག་ལ་ཆ་བཞག་ན་སློབ་གྲྭ་དེའི་ཕྲུ་གུ་ཡོད་ཚད་ཨེམ་ཆི་ཆགས་རྒྱུ་ཡིན་པ་དེ་འདྲ་འཛམ་བུ་གླིང་འདིའི་ནང་ག་བ་ལའང་མེད། དེ་འདྲ་སོང་ཙང་ང་ཚོའི་དགོན་པ་གྲྭ་ཚང་གི་ཕྲུ་གུ་ཡོངས་རྫོགས་མཁན་པོ་དགེ་བཤེས་ཆགས་ཤག་ཤག་མ་གནང་བར་སློབ་སྦྱོང་སྤྲོད་སྟངས་ཀྱི་འཆར་གཞི་ལ་དགོངས་པ་རྒྱ་ཆེ་ཙམ་ཞིག་བཞེས་དགོས་ཀྱི་འདུག་དེ་འདྲ་བྱུང་ན་གྲྭ་བཙུན་གསར་ཞུགས་གནང་མཁན་ཡིན་ན་ཡང་མང་དུ་འགྲོ་གི་རེད་བསམ་གྱི་འདུག་ད་འདི་ལ་ཅིག་ཞུ་ཡ་ཅིག་ལ་དེ་ནི་ང་ཚོའི་གི་ལས་བྱེད་རྣམ་པ་ད་གྲྭ་པ་དང་བཙུན་མ་ བསྡུ་རུབ་གནང་མཁན་ད་ཕར་ཚུར་ཕེབས་དུས་སྐབས་ལ་ཁོང་རྣམ་པ་གང་གསུང་གི་འདུག་ཞུས་པ་ཡིན་ན། དེ་ནི་ཕ་མ་ཚོ་གིས་ཨ་ནི་ད་ང་ཚོའི་གི་སྤུ་གུ་དེ་ཚོ་དགོན་པ་ལ་བཏང་སྙིང་བྲོ་གི་འདུག་པ། ཆོས་ལ་དད་པ་ཡོད། བཏང་སྙིང་བྲོ་གི་འདུག་ཡིན་ན་ཡང་ད་དགོན་པ་དང་དགོན་པ་ནས་ཚུར་ཚེ་ཆོས་ལ་ད་ཁོ་ར་ཆོས་མགོ་མ་ཐོན་ཀྱོག་སྤུ་གུ་དཔེ་མི་སྲིད་མང་པོ་ཡོང་གི་འདུག་འདི་འདྲའི་བྱུང་བ་ཡིན་ན་ང་ཚོ་ལ་སྤུ་གུ་གཅིག་མ་གཏོགས་མེད། དེ་སྤུ་གུ་གཅིག་པོ་དེ་ད་གཅིག་གི་སློབ་སྦྱོང་བྱེད་ཡས་ཀྱི་གོ་སྐབས་ཡག་ཤོས་དུས་ཚོད་ཡག་ཤོས་དེ་ད་ལོ་5་ནས་10་20་བར་དུ་རེད་ཆགས་ཀྱི་ཡོད་རེད། འདིའི་སྐབས་དེ་ཁོ་དགོན་པ་ལ་བསྡད། ད་ཕོ་གསར་ཆགས་དུས་སྐབས་ཕོ་གསར་མོ་གསར་ཆགས་དུས་སྐབས་ལ་དེ་ཚུར་སླེབས་པ་ཡིན་ན་ད་གཅིག་འཇིག་རྟེན་གྱི་ག་ཞུ་དགོས་རེད། སློབ་སྦྱོང་དེ་མེད་དུས་སྐབས་ལ་དེ་ནི་གཅིག་གི་འཚོ་བ་དཀའ་ངལ། ཡང་གཅིག་སློབ་སྦྱོང་ཡོད་ཀྱོག་ཆོས་ཕྱོགས་ཀྱི་ཆོ་ག་ཕྱག་ལེན་ཡིན་ན་རེད། གཞུང་ཕྱག་དཔེ་གཟིགས་ཀྱི་ཡོད་ན་རེད། འདི་འདྲའི་ནི་ཁོ་གཅིག་འདི་ཚོ་གི་ལས་ཀ་དང་སོ་སོའི་འཚོ་བ་དང་ལ་དཀའ་ངལ་ཡོད་དུས་སྐབས་ལ་ཨ་ནི་ཕ་མ་ཚོ་གིས་འདི་འདྲའི་བསམ་ཚུལ་བཤད་ཀྱི་འདུག་འདི་འདྲའི་ལབ་མཁན་བྱུང་སོང་། དེ་འདི་ཡང་ངས་བསམ་གནད་འགག་ཆེན་པོ་ཅིག་རེད་དྲན་གྱི་ཡོད། འདི་ཐུགས་ལ་བཞག་ཡ་དེ་གནད་འགག་ཆེན་པོ་ཅིག་མཐོང་གི་འདུག་དེ་ག་ནང་བཞིན་ནི་ག་ཞུ་དགོས་རེད། སློབ་སྦྱོང་སྤྲད་པ་ཡིན་ན་ཕྱི་ལོགས་ཀྱི་སློབ་སྦྱོང་སྤྲད་པ་ཡིན་ན་ཨ་ནི་ད་དགོན་པ་ལ་ཞུགས་ཀྱི་མ་རེད་ཟེར་ནས་དེ་འདྲའི་གསུང་མཁན་ངས་བསམ་ན་དགོན་པ་ཁག་ཅིག་ཡོད་ཀྱི་རེད་དྲན་གྱི་འདུག་འདི་ངས་བསམ་ན་འདི་འདྲ་རང་ཡིན་གྱི་མ་རེད་དྲན་གྱི་འདུག་དཔེར་ན་ཉེ་ཆར་ང་ད་ལྟ་South East Asia ལུང་པ་ཝེད་ནམ་ཟེར་མཁན་དེ་ནང་པའི་ལུང་པ་དེ་ལ་ཕར་འགྲོ་བ་ཡིན། དེ་ལ་ཡ། འདིའི་ལུང་པ་འདི་ནང་ལོགས་ལ་ཨ་ནི་གྲྭ་པ་དང་བཙུན་མ་ཁྲི་ལྔ་དྲུག་ཅིག་ཡོད་རེད་གསུང་གི་འདུག་ཨ་ནི་དེ་ཚོ་ཚང་མ་སྤུ་གུ་ཆུང་ཆུང་ནས་གྲྭ་པ་བཅུག་རྒྱུ་ཨ་ནི་བཅུག་རྒྱུ་འདི་མ་རེད། དེ་ཚོ་ཚང་མ་ཅིག་གི་མཐོ་རིམ་སློབ་གྲྭ་ཐོན་ཚར་རྒྱུ་མ་གཏོགས་ཨ་ནི་གྲྭ་པ་ཨ་ནི་ལ་འཛུལ་ཆོག་གི་མ་རེད་ཟེར་འདི་འདྲའི་ང་ལ་དེ་འདྲ་གསུང་གི་འདུག་དེ་ངས་བསམ་ན་དཔེ་མི་སྲིད་ཀྱི་གཟི་བརྗིད་ཆེན་པོ་ཅིག་རེད་དྲན་གྱི་འདུག་དེ་ག་ནང་བཞིན་ང་ལ་ཡང་ཕ་གིའི་ལྡེ་ར་ལྡུན་ལ་སློབ་གྲྭ་ཅིག་ཡོད། ད་སློབ་གྲྭ་བཙུགས་ནས་ལོ་བརྒྱད་དགུ་ཅིག་འགྲོ་སོང་། ད་ལོ་ངའི་སྤུ་གུ་རྒན་པ་དེ་ཚོ་ད་འཛིན་གྲྭ་12་ད་ལོ་ཐོན་པ་དང་པོ་དེ་ཡིན། འདིའི་ནང་ལོགས་ལ་ཡང་ཟླ་ཉིན་སྤུ་གུ་དྲུག་བདུན་ཅིག་ཡོད། དེའི་ནང་ལོགས་ལ་སྤུ་གུ་གསུམ་གྱིས་ཁོ་རང་ཚོ་ག་ཞུ་དགོས་རེད། དང་བླངས་ཀྱིས་ཁོང་ཚོ་དགེ་ཚུལ་སྒྲུབ་ཀྱི་ཡིན། གྲྭ་པ་བྱེད་ཀྱི་ཡིན་ཟེར། ང་རང་ཚོ་ང་ཚོའི་ཕར་ཚུར་ག་གུ་ཅིག་ལབ་རྒྱུ་མ་བྱུང་། དེ་ཡིན་ནའི་ཚུར་རང་དང་བླངས་ཀྱིས་དང་པོ་ང་ཚོས་བསམ་བློར་ག་རེ་ཞུས་པ་ཡིན་ན་ཨ་ནི་དང་པོ་མི་ཡག་པོ་ཆགས་དགོས་ཀྱི་རེད། སློབ་སྦྱོང་ཚད་ལྡན་ཚུལ་ལྡན་ཡོང་གི་ཅིག་དགོས་ཀྱི་ཡོད་རེད། དེ་རིགས་ཆགས་ཐུབ་པ་ཡིན་ན་མ་འོངས་པ་ལ་དེ་ནི་ཅིག་དགོན་པ་ཅིག་ལ་བསྡད་པ་ཡིན་ན་ཡང་དགོན་པ་དེ་ལ་ཞབས་ཕྱི་ཞུ་ཐུབ་ཀྱི་རེད། དེ་ཡང་མི་སོ་སོའི་ནང་ལ་འགྲོ་བ་ཡིན་ན་ཡང་སོ་སོ་ནང་མི་ལ་ཕན་ཐོགས། སྤྱི་ཚོགས་ལ་ཕན་ཐོགས། གང་ཅི་ནས་ཕན་ཐོགས་ཀྱི་རེད། ཕྱི་ནང་གཉིས་ཀ་གང་གུ་ཅིག་སློབ་སྦྱོང་མེད་མཁན་ཅིག་ཡིན་ན་དེ་ནི་ཁོ་ག་བ་ཅིག་ལ་ཕན་མ་ཐོགས་མཁན་ཆགས་ཀྱི་འདུག་དེ་འདྲ་ཡིན་ཙང་ཕྱི་ནང་གཉིས་ཀ་གི་སློབ་སྦྱོང་མཐར་ཕྱིན་པ་ཅིག་གནང་ཡ་དེ་ངས་བསམ་ན་དཔེ་མི་སྲིད་ཀྱི་གནད་འགག་ཆེན་པོ་ཅིག་ངས་མཇལ་གྱི་ཡོད། དགོན་པ་གྲྭ་ཚང་གི་ངོས་ནས་དགོངས་པ་བཞེས་དགོས་པའི་གནས་ཚུལ་གཞན་ཞིག་ནི། སྤྱི་ཚོགས་ཞབས་ཞུའི་ལས་དོན་རིགས་མཐོང་གི་འདུག་སྔ་མོ་བོད་ལ་ཡོད་པའི་གནས་སྐབས་དང་དེ་བཞིན་བཙན་བྱོལ་དུ་སླེབས་ཚར་ཙམ་གྱི་གནས་སྐབས་སུ་ང་ཚོ་དགོན་པ་གྲྭ་ཚང་རྣམས་ལ་དཔལ་འབྱོར་གྱི་སྐུ་ངལ་ཆེན་པོ་ཡོད་པས། སྤྱི་ཚོགས་ལ་ཕར་ཞབས་ཞུ་བསྒྲུབ་རྒྱུ་ནི་དཀའ་ལས་ཁག་པོ་རེད། དེང་སང་དགོན་པ་གྲྭ་ཚང་ཕལ་ཆེ་བ་ལ་འཚོ་བའི་དཀའ་ངལ་དེ་ཙམ་མེད་པ་སོང་ཙང་ང་ཚོས་སྤྱི་ཚོགས་ཞབས་ཞུ་བསྒྲུབ་རྒྱུ་དེ་གལ་ཆེན་པོ་མཐོང་གི་འདུག་ལྷག་པར་ཧི་མ་ལ་ཡའི་རི་ཁུག་ལུང་ཁུག་ཁག་ཏུ་ཡོད་པའི་ནང་པའི་སྤྱི་ཚོགས་རྣམས་སུ་སློབ་གྲྭ་དང་སྨན་ཁང་སོགས་འཛུགས་རྒྱུའི་ལས་གཞི་རིགས་སྤེལ་ཐུབ་ན་དགོན་པ་གྲྭ་ཚང་ཁག་ལ་གྲྭ་རྒྱུན་རག་རྒྱུ་ཕན་ཐོགས་ཡོད་པ་མ་ཟད། ས་གནས་དེ་དག་ལ་ཡོད་པའི་ནང་པའི་མི་རིགས་དེ་ཚོ་ང་ཚོའི་ཆོས་འཇིག་རྟེན་གཉིས་ཀའི་ཆ་ནས་བདག་པོ་བརྒྱབ་ཐུབ་པ་ཡོང་རྒྱུ་རེད་དྲན་གྱི་འདུག་ད་དེ་ཡང་ངས་བསམ་ན་གནད་འགག་ཆེན་པོ་ཅིག་རེད་དྲན་གྱི་ཡོད། གང་ཡིན་ཞུས་པ་ཡིན་ན་དེ་ང་ཚོ་གི་ད་ཅིག་རི་ཁུག་ལུང་ཁུག་རེད་ཟེར་འདི་བཞག་བཞག་པ་ཡིན་ན། ད་དེང་སང་གི་དུས་ཚོད་ལ་དེ་ནི་དམིགས་བསལ་ཧི་མ་ལ་ཡའི་རི་རྒྱུད་ཁག་ལ་དེ་ནི་དེ་གི་ཕྱི་ལོགས་ཀྱི་ག་ཞུ་དགོས་རེད། ད་ཆོས་ལུགས་དེ་འདྲའི་སླེབས་ནས་ཅིག་སློབ་གྲྭ་བཙུགས་རོགས་རམ་བྱས་དེ་འདྲ་བྱས་ནས་ད་ང་ཚོ་མང་པོ་ཅིག་ཕར་ད་ག་ཞུ་དགོས་རེད། ནང་པ་མེད་པ་ཆགས་ཀྱི་འདུག་དེ་ཡིན་ཙང་དེ་ཡང་འདི་འདྲའི་གི་ཕྱག་ལས་གནང་ཡ་དེ་ངས་བསམ་ན་དཔེ་མི་སྲིད་ཀྱི་གལ་ཆེན་པོ་ཅིག་དྲན་གྱི་ཡོད། དཔེར་ན་སྔས་མ་ང་རང་ཡིན་ན་ཆུང་ཆུང་སྐབས་ནས་ད་བོད་ཀྱི་བསྟན་པའི་རྩ་བ་དེ་ད་བོད་ལ་ཡོད། སྔས་མ་ནས་ང་ལ་བཀའ་ཕེབས་ཀྱི་ཡོད། དེ་བོད་ལ་ཡོད་གསུང་དུས་སྐབས་ལ་བོད་ཀྱི་རི་དང་ཤིང་སྡོང་དང་དེ་ཚོ་ལ་གསུང་གི་ཡོད་མ་རེད། བོད་ཀྱི་མི་མང་ལ་གསུང་གི་ཡོད་རེད་བ། ན་དེ་ཡིན་ཙང་དེ་ནི་ང་རང་ཚོ་གི་ཧི་མ་ལ་རི་རྒྱུད་ཡོད་པའི་ཨ་ནི་ཅིག་བསྟན་པ་དེ་ཉམས་ཆག་བྱུང་བ་ཡིན་ན་ངས་བསམ་ན་འདི་དཔེ་ང་ཚོ་ལ་ག་ཞུ་དགོས་རེད། མ་འོངས་པ་ལ་དཔེ་སྐྱོན་ཆེན་པོ་ཅིག་རེད་མཇལ་གྱི་ཡོད། འདི་གནད་འགག་དེ་ད་ལྟ་འདི་འདྲའི་གནད་འགག་གནས་ཚུལ་གལ་ཆེན་པོ་ཡིན་པའི་རྒྱུ་མཚན་འདྲ་བོ་གཙོ་བོ་འདྲ་བོ་དེ་གཅིག་ག་རེ་ཞུས་པ་ཡིན་ན། སྔས་མ་འདྲ་ཡིན་ན་ཕྱི་ལོགས་ནས་ཞེ་དྲག་ཡོང་མཁན་ཡོད་མ་རེད། ད་དེང་སང་ཕྱི་ལོགས་ནས་ད་ཆོས་བརྒྱུད་མང་པོ་སླེབས་ཡོང་གི་ཡོད་རེད། ཁོང་ཚོ་ འགྲོ་སོང་བཏང་སློབ་གྲྭ་བརྒྱབ་སྨན་ཁང་བརྒྱབ་འདྲ་མི་འདྲ་བྱས་ནས་ང་ཚོའི་སྤུ་གུ་ད་ང་ཚོ་ད་ལོ་རྒན་པ་ཞུ་གི་རེད། ང་ཚོའི་འགྲམ་ད་ནང་པ་བསྡད་ཀྱི་རེད་དེ། ཡིན་ན་ཡང་ད་སྤུ་གུ་གཅིག་ངོས་ནས་ཐུགས་བསམ་བཞེས་པ་ཡིན་ན། དེ་ནི་ད་དགོན་པ་གཅིག་གིས་གཅིག་གི་ཚོགས་པ་འདྲ་ཚོགས་གཅིག་རྔ་འདྲ་བརྡུང་འདི་འདྲ་བསྐྱངས་ཏེ། ཨ་ནི་ཕྱི་ལོགས་ནས་ཡོང་གི་འདི་གིས་གཅིག་སློབ་གྲྭ་རྒྱག་སྨན་ཁང་རྒྱག་རོགས་རམ་སྤྲད་མིག་དངོས་སུ་ད་ག་རེ་རེད། གཅིག་གི་འདི་འདྲ་བྱེད་དུས་སྐབས་ལ་ཨ་ནི་སྤུ་གུ་གི་མཐོང་སྣང་དེ་ལ་དེ་ནི་ཁོ་ཕ་ཕྱོགས་དེ་ཡག་ག་ཡིན་ས་རེད་བསམ་བསམ་དེ་འདྲས་ཀྱི་ག་ཞུ་རེད་ད་ཚོར་བ་དེ་སླེབས་ཡས་ཀྱི་ངས་བསམ་ན་ཉེན་ཁ་ཆེན་པོ་ཅིག་འདུག་དྲན་གྱི་ཡོད། ང་ཚོའི་སྤྱི་ཚོགས་འདི་གཙོ་བོ་༸གོང་ས་༸སྐྱབས་མགོན་ཆེན་པོ་བཀའ་སློབ་ལམ་སྟོན་ཡང་ཡང་ཕེབས་པ་ལ་བརྟེན་ནས་མི་སྐྱ་ཕོ་མོའི་ནང་ཆོས་ཀྱི་གོ་བ་ཉམས་ལེན་གང་ལ་གང་འཚམ་གྱིས་ཡར་རྒྱས་ཕྱིན་ཡོད་པ་ཡིན། དེང་སང་དྲ་རྒྱའི་དུས་སྐབས་འདི་ལ་དགོན་པ་གྲྭ་ཚང་ཚོའི་ངོས་ནས་འཕྲུལ་རིག་གི་ལམ་ནས་སྤྱི་ཚོགས་ནང་ཆོས་ཀྱི་གོ་རྟོགས་སྤེལ་སྟངས་ཀྱི་ཐབས་ལམ་གསར་པ་དེ་འདྲའི་སྐོར་བསམ་བློ་གཏང་དགོས་ཀྱི་འདུག་ལྷག་པར་དུ་བཅོས་མའི་རིག་ནུས་ད་དེང་སང་AI་ཞུ་དགོས་རེད་བ། བེད་སྤྱོད་ཀྱི་ལམ་ནས་ག་རེ་གནང་ཡ་འདུག་ལྟ་དགོས་ཀྱི་འདུག་འདི་ནི་གསར་གཏོད་ཀྱི་རང་བཞིན་ཧ་ལས་པ་ཞིག་སོང་ཙང་ང་ཚོས་དུས་ཀྱི་འགྱུར་འགྲོས་དང་བསྟུན་ནས་ཕེབས་དགོས་རྒྱུ་གལ་ཆེན་པོ་འདུག་མཐའ་དོན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་ཡུན་དུ་བརྟན་པ་དང་ཐུགས་ཀྱི་བཞེད་དགོངས་མ་ལུས་ལྷུན་གྱིས་འགྲུབ་པའི་སྨོན་ལམ་ཞུ་གི་ཡིན། ཐུགས་རྗེ་ཆེ།